དེ་ནས་ད་སི་ཏུ་ནང་བཞིན་བྱས་ན་འདི་རེད། གྲགས་པ་སི་གཉིས་ནང་ཕྲད་དམ་ཟེར་ནང་ཕྲད་ཚུལ་ད་ཧ་གོ་ཚར་སོང་ད། གྲགས་པ་སི་གཉིས་སི་ཏུ་ལྟར་ན་ཕྲད་ཙམ་དེ། གྲགས་པ་གསུམ་པོ་དེ་ནང་ཕྲད་དང་ག་དང་བ་གཉིས་པོ་ལ་ཡང་འཇུག་ཞུགས་པ་དེའི་ཚེ་སྐྱེས་བུ་རབ་འབྲིང་གཉིས་འགྲོ་གི་འདུག་ཡང་འཇུག་གཏན་ནས་མེད་མཁན་གྱི་རྗེས་འཇུག་བཞི་ཀ་སྐྱེས་བུ་ཐ་མ་ཟེར་ནས་དེ་གྲགས་པ་སི་གཉིས་ནང་ཕྲད་དམ་ཟེར་ཕྲད་སྟངས་དེ་རེད། ད་གལ་ཏེ་ཞེན་པ་ནང་ཕྲད་ན་ཟེར་གི་འདུག་གལ་ཏེ་ཞེན་པ་ནང་ཕྲད་ན་ཟེར་ཡོང་དུས་ད་དེ་ཞེན་པ་ནང་ཕྲད་སྟངས་དེ་ཅི་འདྲ་རེད་ཟེར་ན། ཡང་ཕ་གི་སི་ཏུ་པཎ་ཆེན་བྱས་ན་ཨ་ནི་ཞེན་པ་མོ་ཡི་གེ་དེ་ལ་ང་མ་ག་གསུམ་ཡོད་པ། ང་མ་ག་གསུམ་རེད། ད་ང་མ་ག་གསུམ་གི་ནང་ནས་ཡང་འཇུག་ཡོད་མཁན་ང་མ་གཉིས་ཡིན་པ། ང་མ་གཉིས་ལ་ཡང་འཇུག་ས་མཐའ་འོག་ཡོད་རེད་པ། དེ་བྱེད་དུས་ཨ་ནི། ཡང་འཇུག་མེད་པའི་ང་མ་གཉིས་པོ་དེ་དང་ཟེར་དེ་དེ་ག་ལ་ག་མཐའ་གཅིག་ཡོད་རེད་པ། ང་མ་ག་གསུམ་དེ་འདྲ་ད་ང་མ་ག་གསུམ་ཡང་འཇུག་མེད་མཁན་གསུམ་པོ་དེ་ཨ་ནི་ག་རེ་རེད་ཟེར་ན། སྒྲ་ཚོགས་ཞེན་པའི་གི་ཞེན་པ་འདི་རེད་ཟེར་ད་ལྟ། ང་མ་གཉིས་དང་ག་མཐའ་ཅན་དེ་ཚོ་བྲལ་ཏེ་ད་སྒྲ་ཚོགས་ཞེན་པའི་ཞེན་པ་ཡིན་ཙང་། ཤིན་ཏུ་མོ་ཟེར་ཆགས་འགྲོ་གི་རེད། ཁོ་རང་ད། མོ་རེད་དེ་ག་ལ་ཁོ་ལ་ཡ་ཤུགས་རྐྱེན་འཐེན་འགྲོ་གི་གང་མི་འདུག་ག་དེ་ཡིན་ཙང་ཁོ་ཞེན་པའི་ཞེན་པ་ཤིན་ཏུ་མོ་ཟེར་མཁན་དེ་ཆགས་བསྡད་ཀྱི་རེད། ད་ང་དང་མ་གཉིས་ལ་ཡང་འཇུག་སླེབས་མཁན་ཅིག་ཡོད་རེད་པ། དཔེར་ན། ག་རེ་ཟེར་ག་ག་ང་ས་གང་། ཉ་མ་ས་ཉམ། ད་དེའི་སྐབས་སུ་རྗེས་འཇུག་ང་དང་རྗེས་འཇུག་མ་གཉིས་པོ་དེ་ལ། དེ་ནས་ཁོ་རང་གཉིས་ང་དང་མ་གཉིས་པོ་དེ་སྤྱིར་བཏང་མོ་ཡི་གེ་རེད་པ། རྗེས་འཇུག་མོ་ཡི་གེ་རེད་དེ། དེ་ལ་ཤུགས་རྒྱག་མཁན་དེ་ཕར་ཕྱོགས་ཡང་འཇུག་ས་དེ་སླེབས་འདུག་པ། ཡང་འཇུག་ས་དེ་ཕོ་ཡི་གེ་ཡིན་ཙང་། དེ་གི་སྒྲ་གི་ཤུགས་ཏོག་ཙམ་ཁོ་ལ་སླེབས་ཡོད་རེད། དེ་ཡིན་ཙང་ཨ་ནི་ཞེན་པ་དེ་དང་དེ་ཡང་འདྲེན་མཁན་གྱི་ཕོ་གཅིག་མཉམ་པོ་འཕྲད་ཡོང་དུས། ཡང་ཁོ་ཞེན་པའི་ཞེན་པ་ལ་ཡར་སྒྲ་ཆེ་ཙམ་བཟོ་བཞག་དགོས་རེད་ཟེར། ད་ཡར་སྒྲ་ཆེ་ཙམ་བཟོ་བ་ཡིན་ཙང་ད་ཁོ་ག་རེ་ཟེར་མོ་ཙམ་ཟེར། རེད་པ། ད་སྤྱིར་བཏང་ཁོ་མོ་མ་གཏོགས་དེ་ཡང་ནང་དུ་འགྲོ་ས་ཡོད་མ་རེད་པ། ད་མོ་གི་ནང་ནས་ཁོ་ཏོག་ཙམ་དྲག་པ་དེ་ཡིན་ཙང་མོ་ཙམ་ཟེར། ད་གིན་ང་མ་ཡང་འཇུག་མེད་མཁན་དང་ག་མཐའ་ཅན་དེ་ཚོ་བྲལ་ཏེ་མོ་རང་མ་གཏོགས་དེ་དེ་ལ་ཡང་སྒྲ་ཡང་དྲག་པོ་གང་ཡང་མ་འཕྲད་པ་ཡིན་ཙང་དེ་ནི་འོ་ལགས་སོ་ཞེན་པའི་ཞེན་པ་ཟེར་ལབ་རེད་ད། ཡང་མིན་ན་ད་མོ་གི་ནང་ནས་ཤིན་ཏུ་མོ་ཟེར་མཁན་དེ་ཆགས་འགྲོ་འདུག་ད་དེ་གི་ཡང་ཁོ་ནང་གསེས་གཉིས་འགྲོ་ཚར་སོང་བ། དེ་ལ་ནང་གི་ཆ་ཤས་ཀྱིས། རེད་པ། དེ་ལ་ནང་གི་ཆ་ཤས་ཀྱིས་དེ་ཡང་དྲག་ཞན་གཉིས་སུ་དབྱེ་ཟེར་ཏེ་འགྲོ་ཚར་སོང་བ། འོ་ཡ། དེ་ཡང་དྲག་ཞན་གཉིས་སུ་དབྱེ་ཟེར་མོ་རང་ལ་ཟེར་དགོས་རེད་པ། མོ་དེ་ལ་ནང་གསེས་གཉིས་དབྱེ་ཞེས་དེ་འགྲོ་ཚར་བ་བྱས། བྱས་ཙང་སི་ཏུ་ལྟར་ན་འདི་ཁ་ཐུག་དེ་ལ་འགྲེལ་པ་རྒྱག་བདེ་པོ་འདྲ་ཞིག་འདུག་ག་ད་མ་ནིང་གསུམ་དུ་གང་གཏོགས་པ། མ་ནིང་གསུམ་དུ་གང་གཏོགས་པ་ཟེར་ད་འདི་ནི་མ་ལ་ཡང་སི་ཏུ་དང་གྲགས་ལྡན་གཉིས་ཏོག་ཙམ་འདྲ་གི་མ་རེད་པ། མི་འདྲ་བའི་རྒྱུ་མཚན་ག་རེ་ཟེར་ན་གྲགས་ལྡན་རིན་པོ་ཆེས་མ་ནིང་ཡི་གེ་ལ་ག་མ་གཏོགས་མེད་གསུངས་ཚར་བ། རྗེས་འཇུག་ག་ཡིག་དེ་གཅིག་པོ་ཡིན་གསུངས་རེད། ད་རྗེས་འཇུག་ག་ཡིག་གཅིག་པོ་ཡིན་ན་དེ་ནི་དཀའ་ངལ་ཞེ་པོ་འཕྲད་གི་རེད། ད་ག་རེ་འཕྲད་རེད་ཟེར་ན། མ་ནིང་ལ་དེ་ནི་འགྱུར་བ་མ་ནིང་དང་མཚན་ཉིད་མ་ནིང་མཚན་མེད་མ་ནིང་གསུམ་བཞག་དགོས་རེད་པ། ད་ནང་གསེས་གསུམ་དེ་ག་འདྲ་ཟེར་བཞག་དགོས་རེད་ཟེར་ཡོང་དུས་དེ་ནི་དཔེ་དཀའ་ལས་ཆེན་པོ། ད་དེ་ནི་ཁོང་གི་དགོངས་པ་བྱས་ན་དེ་ནི་སར་ལྟོས་ས་ལྟོས་འཇུག་ན་དེ་ཡི་གེ་མིང་གཞི་ལ་ཡང་འགྲོ་བཞག་གི་འདུག་ཨ། མིང་གཞི་འདྲ་མི་འདྲ་དང་འཕྲད་རྒྱུ་ཡོད་རེད་ཟེར་ནས་མིང་གཞི་དང་འདྲ་མི་འདྲ་དང་འཕྲད་ཡོང་དུས་མ་ནིང་ག་ཡིག་གཅིག་པོ་དེ་འགྱུར་བ་མ་ནིང་མཚན་ཉིད་མ་ནིང་མཚན་མེད་མ་ནིང་འདྲ་མི་འདྲ་འགྲོ་གི་རེད་གསུངས་ནས་དེ་འདྲའི་དགོངས་པ་འགྲེལ་འགྲོ་གི་འདུག་འདི་གསུང་གི་འདུག་ཨ། ཤེས་བྱ་ནང་བྱས་ན། མ་ནིང་ག་ཡིག་གཅིག་པུ་ནི། རང་ཉིད་གང་ལ་སྦྱར་བའི་གྲོགས། དྲག་དང་འཕྲད་ན་དྲག་པར་འགྱུར། ཞན་དང་འཕྲད་ན་ཞན་པར་འགྱུར་ཟེར། ད་གྲོགས་དྲག་ཞན་གཉིས་འཕྲད་མི་འཕྲད་གསུངས་སོང་ང་། ད་གྲོགས་དྲག་ཞན་འཕྲད་རྒྱུ་བ་དེ་གྲོགས་དྲག་ཞན་དེ་ཡང་འཇུག་ལ་བརྩི་དགོས་རེད་པས་ག་བ་བརྩི་དགོས་རེད་ཟེར། ཡང་འཇུག་ནི་བརྩི་ས་ཡོད་མ་རེད་པ། རྗེས་འཇུག་ག་ལ་ཡང་འཇུག་ཁྱོན་ནས་མི་ཐག་རེད་པ། ད་ཁོ་ག་བ་བརྩི་དགོས་རེད་ཟེར་ནས་དེའི་གོང་གི་མིང་གཞི་ལ་མ་གཏོགས་འགྲོ་ས་ཁོ་རང་ཡོད་མ་རེད། མིང་གཞི་ལ་མ་གཏོགས་འགྲོ་ས་མེད་པ་ཡིན་ཙང་དེ་ནི་ཤེས་བྱ་ནང་ག་རེ་གསུངས་འདུག་ཟེར་ན། མིང་གཞི་ཡི་གེ་དྲག་དང་ཞན། གཉིས་ཀ་དག་དང་འཕྲད་གྱུར་ན། རྗེས་འཇུག་མ་ནིང་ཡི་གེ་ག། དེ་ནི་གཉིས་ཀ་ཅན་དུ་འགྱུར་གསུངས་ཡོད་རེད། ད་མིང་གཞི་དྲག་ཞན་གཉིས་ཀ་དང་འཕྲད་དགོས་རེད་གསུངས་འདུག་མིང་གཞི་དྲག་ཞན་གཉིས་ཀ་དང་འཕྲད་དགོས་རེད་གསུངས་ཡོང་དུས། རྗེས་འཇུག་ག་ལ་མཚན་གཞི་གཅིག་གི་ནང་ལ་མིང་གཞི་གཅིག་མ་གཏོགས་ཡོང་ས་ཡོད་མ་རེད་པ། ད་དེ་སྤྱིར་བཏང་བོད་ཡིག་གི་འགྲོ་སྟངས་རེད་པ་རེད། མཚན་གཞི་གཅིག་གི་ནང་ལ་དེ་ནས་མིང་གཞི་གཅིག་མ་གཏོགས་གོ་ས་གཉིས་མེད་པ་བྱས། ད་མིང་གཞི་དྲག་ཞན་གཉིས་དང་འཕྲད་དགོས་ན་མཚན་གཞི་སྔ་མ་དང་འོག་མ་གཉིས་ལ་བལྟ་དགོས་ཀྱི་འདུག་མཚན་གཞི་གོང་འོག་གཉིས་ལ་ལྟོས་དགོས་ཀྱི་འདུག་ད་དེའི་རིགས་པ་དེ་ཕར་ཁུར་ནས་འགྲོ་བཞག་ན་དེ་ནས། མཚན་གཞི་གོང་འོག་གཉིས་ཀ་ལ་དེ་ནི་མིང་གཞི་དྲག་ཞན། མིང་གཞི་ད་དྲག་ཞན་ཅི་རིགས་པ་ཅིག་འཕྲད་རྒྱུ་ཡོད་རེད་པ། ང་ཕོ་མོ་མ་ནིང་གསུམ་ཀ་གོང་འོག་གསུམ་ཀ་ལ་ཡོང་བཅུག་དགོས་ཡོད་པ་ཡིན་ཙང་། ཨ་ནི་རྗེས་འཇུག་ག་དེ་དེའི་ཐོག་ནས་འགྱུར་བ་མ་ནིང་ལ་སོགས་པ་གསུམ་དེ་ཤེས་དགོས་ཡོད་ན་དེའི་རིགས་པ་དེ་དེ་ནི་ཡི་གེ་ཕོ་མོ་ལ་ཡང་གཅིག་པ་མ་རེད་པས་ཟེར་སོང་ན་ད་ཧ་ཅང་གི་དཀའ་ལས་ཁག་པོ་རེད་འདུག་ད་ཡིན་ན་ད་རིགས་པ་དེ་ཚོ་ཕར་མི་འགྲོ་བ་བྱས་ཨ་ལ་དང་པོ་རྗེས་འཇུག་ག་གཅིག་པོ་ལ་བཤད་ན་རེད་པ། དེ་ནི་རྗེས་འཇུག་མ་ནིང་ཡི་གེ་ག་དེ། མིང་གཞི་གང་ལ། དཔེར་ན། ད་འོག་ཀ་ག་དཀའ་ཟེར་ལ། ད་འོག་ཀ་ག་དཀའ། ང་ལ་ངལ། དཀའ་ངལ་ཟེར་བ། དཀའ་ངལ་ཟེར་དུས་རྗེས་འཇུག་ག་དེ་ག་རེ་རེད་ཟེར་ན་དྲག་ཞན་གཉིས་ཀ་དང་འཕྲད་འདུག་འཕྲད་འདུག་ག་མིང་གཞི་དཀའ་དེ་ཁོ་རང་དངོས་སུ་ཡོད་ས་གི་མིང་གཞི་དཀའ་དེ་སྒྲ་དྲག་པོ་རེད་པ། དེ་ནས་ངལ་ཟེར་ནས་མིང་གཞི་འོག་མའི་གི་མིང་གཞི་ང་དེ་འོ་ལགས་སོ་མོ་རེད་པ། ད་དེ་གཉིས་ཀྱི་བར་ལ་རྗེས་འཇུག་ག་དེ་སླེབས་པ་ཡིན་ཙང་དེ་འདྲ་བ་དེ་གོང་འོག་གི་མིང་གཞི་དྲག་ཞན་གཉིས་ཀྱི་བར་དུ་ཚུད་འགྲོ་གི་ཨོ་འདུག་ནི་དྲག་ཞན་གཉིས་ཀའི་གི་ཆ་དང་ལྡན་པ་ཡིན་ན་ད་དེ་ལ་ཁོ་ག་རེ་ཟེར་རེད། དྲག་ཞན་གཉིས་ཀའི་ཆ་དང་ལྡན་སོང་ན་ཕོ་མོ་གཉིས་ཀའི་མཚན་མ་དང་ལྡན་འགྲོ་གི་འདུག་བ། ཕོ་མོ་གཉིས་ཀའི་མཚན་མ་དང་ལྡན་པ་ཡིན་ན་དེ་ལ་ནི་མཚན་ཉིད་མ་ནིང་ཟེར་གི་རེད། དཔེ་ཡི་སྐབས་སུ་གང་ཟག་ཡིན་པ་གང་ཞིག་ལ། ཕོ་ཡི་མཚན་མ་དང་མོ་ཡི་མཚན་མ་གཉིས་ཀ་དང་ལྡན་མཁན་དེ་ཚོ་ལ་ནི་མཚན་ཉིད་མ་ནིང་ཟེར་བ། དེ་དཔེ་རེད། དོན་གྱི་སྐབས་སུ་ད་ལྟ་རྗེས་འཇུག་ག་ཡིག་དེ་ལ་ཟེར། རྗེས་འཇུག་ག་ཡིག་དེ་ལ་མིང་གཞི་ཕོ་དང་མིང་གཞི་མོ་ཡི་མཚན་མ་གཉིས་ཀ་དང་ལྡན་པའི་ཆ་ནས་ཨ་ནི་ཁོ་རང་མ་ནིང་ཡིན། མ་ནིང་ཡིན་པ་གང་ཞིག་ལ་གོང་འོག་གཉིས་ལ་མཚན་མ་གཉིས་ཡོད་པའི་ཆ་ནས། ཕོ་མོ་གི་མཚན་མ་གཉིས་ཡོད་པའི་ཆ་ནས་དེ་ལ་མཚན་ཉིད་མ་ནིང་ཟེར། ཡང་དེ་འདྲ་ཟེར་བ། གཉིས་ཀ་དག་དང་ཕྲད་གྱུར་ན། རྗེས་འཇུག་མ་ནིང་ཡི་གེ་ག། དེ་ནི་གཉིས་ཀ་ཅན་དུ་འགྱུར། མཚན་ཉིད་མ་ནིང་ཡིན། ད་མིང་གཞི་ཡི་གེ་དྲག་དང་ཞན་གཉིས་ཀ་དག་དང་མ་ཕྲད་ན། མིང་གཞི་དྲག་ཞན་གཉིས་ཀ་གང་ཡང་མ་ཕྲད་མཁན། དཔེར་ན་ཁ་ག་ཁ་ཟེར་ལབ་པ་ཡིན་ན། ཁ་ག་ཁ་ཟེར་ན་མིང་གཞི་མ་ནིང་རེད་བ། དེ་ནས་དེའི་འོག་དེ་ལ་ད་མིང་གཞི་དམིགས་བསལ་གཞན་པ་ཁོ་འདི་མི་འདུག་ག་ག་རེ་ཟ། འོ་ལགས་སོ། མིང་གཞི་གཞན་པ་ཁོ་ཕོ་མོ་གང་མ་ཕྲད་པ་དེ་ནི་ཡོང་གི་རེད་བ། དེའི་སྐབས་སུ་ཁོ་ག་རེ་རེད་ཟེར་ན་མིང་གཞི་ཡི་གེ་དྲག་ཞན་གང་དང་ཡང་ཕྲད་མ་སོང་བ། མིང་གཞི་རང་ཙམ་དུ་ཕྲད་པ་ཡིན་ཙང་ད་དེ་ལྟ་བུ་དེ་ལ་ནི་མཚན་མེད་མ་ནིང་ཟེར་གི་རེད། ཁོ་ལ་དམིགས་བསལ་གྱི་འདི་མི་འདུག་ག་ད་མཚན་མ་གསལ་བོ་ཟེར་མཁན་མི་འདུག་ག་གཉིས་ཀ་མ་ནིང་རང་བྱས། རྗེས་འཇུག་ག་ཁོ་རང་ནི་མ་ནིང་། མིང་གཞི་ག་དེ་ནི་མ་ནིང་། ད་གཉིས་ཀ་མ་ནིང་རེད་མ་གཏོགས་དེ་ལ་ཕོ་མོ་གང་ཡང་མ་ཕྲད་པ་ཡིན་ཙང་། དེ་འདྲ་བའི་རྗེས་འཇུག་ག་ཡིག་དེ་འོ་ལགས་སོ། ཨ་ནི་མཚན་མེད་མ་ནིང་ཟེར་གི་རེད། མཚན་མ་གང་ཡང་གསལ་བོ་མེད་རེད་བ། མཚན་མེད་མ་ནིང་ཟེར། ད་གིན་དེ་ད་མཚན་ཉིད་མ་ནིང་འགྲོ་སོང་། དེ་ནི་མཚན་མེད་མ་ནིང་འགྲོ་སོང་བ། གཉིས་ཀ་དག་དང་མ་ཕྲད་ན། རྗེས་འཇུག་ག་དེ་དྲག་ཞན་གཉིས། གང་དུ་ཡང་ནི་མི་འགྱུར་རོ། ད་དེ་མཚན་མེད་མ་ནིང་ཟེར་གྱི་འདི་འགྲོ་ཚར་རེད། ད་དེ་ནས་ག་རེ་རེད་གོ། སྦྱོར་བ་མ་ནིང་། མཚན་མེད་མ་ནིང་། སྦྱོར་བ་མ་ནིང་དེ་ལ་སོང་། སྦྱོར་བ་མ་ནིང་དེ་ལ་སོང་བ། ཨ་ལས་སྦྱོར་བ་མ་ནིང་ད་ཡ་མ་འཇུ་དེ་ངེས་དེ་རེད། དེ་ནི་ཁོ་ཕོ་ཡི་གེ་དང་ཕྲད་ཡོང་དུས། རེད་བ། ཕོ་ཡི་གེ་དང་ཕྲད་ནས་ཕོ་གཅིག་པོ་དང་ཕྲད་པ་ཡིན་ན། ད་ཀ་ཀ་ཟེར་ལབ་པ་ཡིན་ན། དེ་གཅིག་པོ་ལབ་པ་ཡིན་ན་ག་རེ་ཆགས་ཀྱི་འདུག་ག་དེ་ནི་ཕོ་དང་འཕྲད་པ་ཡིན་ཙང་ཡ་ཏོག་ཙམ་སྒྲ་དྲག་པོ་ཆགས་ནོ་རེད། ཡ་དྲག་པོ་འགྱུར་བ་རེད། སྦྱོར་བ་མ་ནིང་རེད་བ། ད་མིང་གཞི་མ་དང་ཕྲད་ནས་མ་ག་མ་འདྲ་བ་ཞིག་ལབ་ན། ད་མ་ག་མ་ཟེར་ན། མིང་གཞི་མ་ཡིག་དེ་མོ་རེད་བ། ཁོ་མ་ཞན་པ་མ་ཆགས་འགྲོ་གི་རེད། ཞན་པ་མ་ཆགས་འགྲོ་ཁོ་ཡ་མ་འགྱུར་འགྲོ་གི་འདུག་བ། སྒྲ་དྲག་ཞན་ལ་འགྱུར་འགྲོ་བ་ཡིན་ཙང་དེ་ནི་ག་རེ་རེད། འོ་དེ་ལ་སྦྱོར་བ་མ་ནིང་ཟེར། རེད་བ། འོ་ད་དེ་འདྲའི་འདྲ་ཞིག་གོ་བ་ལེན་རྒྱུ་རེད་ཤག་ད་ཡིན་ན་དེ་རྟགས་གསལ་གཏོང་ལས་སོང་ན་དཀའ་ལས་ཞེ་པོ་ཡོད་ས་རེད་བ། ད་སྒྲ་སྡུད་རིན་པོ་ཆེའི་དགོངས་པ་འགྲེལ་སྟངས་བྱས་ན་དེ་འདྲའི་རེད། ད་འདི་ང་ཚོ་གཅིག་དེ་ཡིན་ད། སི་ཏུ་གི་དགོངས་པ་འགྲེལ་སྟངས་ཡིན་ད། ད་སི་ཏུ་རིན་པོ་ཆེའི་དགོངས་པ་འགྲེལ་སྟངས་བྱས་ན། འོ་ད་བདེ་པོ་ཡོད་རེད། ད་བདེ་པོ་ཡོད་པ་ག་རེ་རེད་ཟེར་ན་སི་ཏུ་གི་རྗེས་འཇུག་མ་ནིང་དེ་ལ་གསུམ་བཞག་ཚར་བ། ན་ར་ལ་གསུམ་ཀ་རྗེས་འཇུག་མ་ནིང་ཡིན་ཟེར། ད་དེ་ལ་ཡང་མ་འཕྲད་སྟངས་མང་པོ་བཤད་ཆོག་རེད་རོ། དྲག་པོ་དང་འཕྲད་སྟངས། དེ་ནི་དྲག་པོ་དང་འཕྲད་སྟངས། ཞན་པ་དང་འཕྲད་སྟངས་ལ་སོགས་པ་མང་པོ་བཤད་རྒྱུ་ཡོད་རེད། ད་དེ་འདི་འདྲ་རེད། སི་ཏུ་པཎ་ཆེན་ལྟར་ན་དེ་ནི་སྦྱོར་བ་མ་ནིང་ཟེར་མཁན་དེ་གཅིག་སླེབས་དགོས་རེད་བ། སྦྱོར་བ་མ་ནིང་དེ་ཅི་འདྲའི་རེད། ད་རྩ་བ་བྱས་ན་ག་ཚོད་འདི་འགྲོ་སོང་ཨ། མ་ནིང་གསུམ་དུ་གང་གཏོགས་པ། དྲག་དང་འཕྲད་ན་དྲག་པར་འགྱུར། ཞན་དང་འཕྲད་ན་ཞན་པར་འགྱུར་ཟེར་འདུག་བ། དེ་གཉིས་རེད། ད་དེ་གཉིས་ཀོ་ཡང་མ་འགྱུར་འགྲོ་གི་འདུག་སྒྲ་དྲག་པོ་དང་འཕྲད་ཡོང་དུས་དྲག་པོ་འགྱུར་འགྲོ་གི་རེད། ཞན་པ་དང་འཕྲད་ན་ཞན་པར་འགྱུར་འགྲོ་གི་རེད་ཟེར། དེ་ལ་སྦྱོར་བ་མ་ནིང་ཟེར་རེད། སྦྱོར་བ་མ་ནིང་ཁོ་རང་ལ་ནང་གསེས་ཀྱི་གཉིས་ཤིག་རེད་བ། ད་དེ་འགྲོ་སྟངས་ག་འདྲ་རེད་ཟེར་ན། མིང་གཞི་ཕོ་ཡིག་གི་རྗེས་སུ་ཡང་འཇུག་ཡོད་མེད་གཉིས་སུ་འགྱུར་བ། དཔེར་ན། བ་ས་ཀ་བཏགས་བསྐ་ར་བཏགས། བ་ས་ཀ་བཏགས་བསྐ་ན་རོ་བསྐོ་ར་བཏགས་བསྐོར་ཟེར་ན། དེ་སྐབས་སུ་རྗེས་འཇུག་ར་ཡིག་དེ་མིང་གཞི་ག་རེ་ཟེར། མ་ནིང་ཡི་གེ་ཡིན་པ་གང་ཞིག་ལ། ཁོ་མིང་གཞི་ཕོ་དང་འཕྲད་ཨེ་སོང་། མིང་གཞི་བསྐ་ཡིན་ཙང་ཕོ་རེད་བ། ཡང་ན་དེ་ཕར་ཕྱོགས་ཡང་འཇུག་ད་ཅིག་སླེབས་ཡོང་འདུག་བ། ད་ཁོ་ལ་ནི་དཔེ་ས་གཉིས་ཀའི་རྗེས་སུ་འགྲོ་གི་འདུག་མིང་གཞི་ཕོ་ཡིག་གི་རྗེས་སུ་ཡང་འཇུག་ཕོ་དེ་སླེབས་ཡོང་དུས་ད་ཁོ་དྲག་པོའི་ནང་ནས་དྲག་པོ་ཞིག་བཟོ་བཞག་གི་རེད་བ། དྲག་པོའི་ནང་དྲག་པོ་བཟོ་བཞག་རེད། དེ་ཡང་མེད་མཁན་ཡོད་ཆོག་རེད། བ་ས་ཀ་བཏགས་བསྐ་ན་རོ་བསྐོ་ར་བསྐོར་གཅིག་པོ་ཡིན་མཁན། དེ་ཡང་ག་རེ་རེད་ཟེར་ན། ཕར་ཕྱོགས་ཡང་འཇུག་དེ་ཡོད་དང་མེད་ཁྱད་པར་ཞེ་དྲག་མི་འདུག་པ་བྱས། མིང་གཞི་ཕོ་དེ་དང་འཕྲད་པ་ཡིན་ཙང་རྗེས་འཇུག་མ་ནིང་དེ་སྒྲ་ཡར་དྲག་པོ་འགྱུར་འགྲོ་གི་རེད་ཟེར། རེད་བ། དེ་སྒྲ་དྲག་པོ་འགྱུར་བའི་འགྱུར་བ་དེ་དྲག་དང་འཕྲད་ན་དྲག་པར་འགྱུར་གསུངས་སོང་བ། དེ་རེད། ད་དེ་ནས་མིང་གཞི་ཕོ་དང་ཡང་འཇུག་ཕོ་གཉིས་ཀྱི་བར་དུ་ཚུད་པའང་མིང་གཞི་ཕོ་ཡི་རྟགས་ཀྱིས་སྒྲ་རན་པས་དྲག་པར་འགྱུར་བ་དེ་ད་ལྟ་དེ་ཡིན་པ། སྒྲ་དྲག་པོ་འགྱུར་མཁན་དེ་ཡིན། དྲག་ཏུ་འཕྲད་ན་དྲག་པར་འགྱུར་བ་དེ་ཡིན་ཟེར་བ། སི་ཏུ་པཎ་ཆེན་གྱི་དགོངས་པ་འགྲེལ་ཚུལ་གཅིག་རེད། དེ་ནས་སི་ཏུ་གི་རྗེས་འབྲང་སི་ཏུ་ཞྭ་ལུ་དང་དངུལ་ཆུ་ཡབ་སྲས་གཉིས་ཡོད་པ། སི་ཏུ་ཞྭ་ལུའི་རྩོམ་པ་པོ་དངུལ་ཆུ་དེ་རེད། དངུལ་ཆུ་ཆོས་བཟང་བྱས། དེའི་ཚ་བོ་སློབ་མ་གཉིས་ཀ་ཡིན་མཁན་དབྱངས་ཅན་གྲུབ་པའི་རྡོ་རྗེ་རེད་བ། དེས་མཛད་པའི་དཀའ་གནད་གསལ་བའི་མེ་ལོང་། དེ་གཉིས་ཀའི་ནང་ལ་ད་ལྟ་འདི་ཁ་ཐུག་དེ་ལ་སི་ཏུ་དང་འགྲེལ་ཚུལ་ཏོག་ཙམ་མི་འདྲ་བ་ནོར། སྤྱིར་བཏང་ཁོང་ནི་གཉིས་ཀ་ནི་སི་ཏུ་གི་རྗེས་འབྲང་རེད་བ། རྗེས་འབྲང་རེད། མང་ཆེ་བ་དེ་སུམ་རྟགས་ཀྱི་སྐབས་ལ་སི་ཏུ་གི་དགོངས་པ་མང་ཆེ་བ་འགྲོ་གི་རེད། ཇི་མ་ཇི་བཞིན། ད་ཡིན་ན་འདི་ག་དུས་དེ་སླེབས་དུས་འགྲེལ་ཚུལ་མི་འདྲ་བ་གཅིག་ནོར། དེ་ག་ཚོད་ཡི་གེ་བདག་སྒྲ་ག་དུས་དེ་སུན་འབྱིན་པའི་བདག་སྒྲ་ག་དུས་དེ་སླེབས་རེ་གཅིག་མི་འདྲ་བ་ནོར་སོང་ཨ། འགྲེལ་ཚུལ་མི་འདྲ་བ་གཅིག་ནོར་གི་འདུག་འདི་ག་དུས་དེ་སླེབས་རེ་ཡང་མི་འདྲ་བ་གཅིག་ནོར་འགྲོ་གི་རེད། ད་འདི་ག་དུས་མི་འདྲ་བ་ནོར་ཡས་དེ་འདི་རེད་ད། སི་ཏུ་གི་འདི་གསུངས་ཡོད་རེད། མིང་གཞི་དྲག་ཞན་གཉིས་དང་མ་འཕྲད་པ་སྟེ། བར་མ་མ་ནིང་གི་ཡི་གེ་རྣམས་ལ་ཞུགས་པའི་ཚེ་ཡང་འཇུག་ཡོད་མེད་ཇི་ལྟར་ཡང་རུང་སྒྲ་དྲག་ཞན་གང་དུ་ཡང་མི་འགྱུར་བར་བར་མ་མ་ནིང་ཉིད་དུ་གནས་པ་གསུངས་ཡོད་རེད། ད་འགྱུར་བ་མ་ནིང་ཟེར་མཁན་དེ་ལ་ང་ཚོ་དེ་སྤྱིར་བཏང་འགྱུར་བ་མ་ནིང་ལ་དྲག་པོར་འགྱུར་བ་གི་འགྱུར་བ་མ་ནིང་གཅིག་དང་ཞན་པར་འགྱུར་བའི་འགྱུར་བ་མ་ནིང་ཟེར་ནས་གཉིས་བཞག་རེད། ནང་གསེས་དབྱེ་བ་གཉིས་བྱས། ད་འདི་ཁ་ཐུག་དེ་ལ་ནི་དྲག་པོར་འགྱུར་བ་དེ་ལ་སི་ཏུ་པཎ་ཆེན་གྱིས་དེ་ནི་འདི་གསུངས་འདུག་མིང་གཞི་ཕོ་ཡི་གེ་ག་རེ་ཡིན་ན་ཡང་དེའི་གི་ཕར་ཕྱོགས་དེ་ལ་རྗེས་འཇུག་ན་ར་ལ་སོགས་གང་རུང་ཅིག་སླེབས་རེད་བ། དེའི་གི་ཕར་ཕྱོགས་ལ་ཡང་འཇུག་ཡོད་ན་འདྲ་མེད་ན་འདྲ་ཁྱད་པར་ཡོད་མ་རེད། ཁོ་དྲག་པོ་དང་མིང་གཞི་དྲག་པོ་དང་འཕྲད་པ་ཡིན་ཙང་སྒྲ་དྲག་པོ་ཆགས་འགྲོ་གི་རེད་གསུངས། དེ་ལ་ནི་སྒྲ་དྲག་པོར་འགྱུར་བའི་འགྱུར་བ་མ་ནིང་ཟེར་རེད་བ། དེ་ནས་འོ་ལགས་སོ། ད་ང་ཚོ་དེའི་འོག་དེ་ལ་འདི་རེད། མིང་གཞི་མ་ནིང་སླེབས་ཀྱི་རེད་བ། མིང་གཞི་མ་ནིང་གི་མཐའ་ལ་ན་ར་ལ་སོགས་གང་རུང་ཅིག་སླེབས། དེའི་ཕར་ཕྱོགས་དེ་ལ་ཡང་འཇུག་དྲག་པོ་ཅིག་སླེབས་རེད་བ། ཡང་འཇུག་ད་དྲག་སླེབས། ད་དེ་འདྲ་བྱས་ནས་ད་དེ་ག་བ་ཆགས་ཀྱི་རེད་ཟེར་ཡོང་དུས་དཔེར་ན་མ་འོངས་ཁ་ཡི་དང་ཆ་འགྲེང་བུ་ཆེ་ན་དང་མཁྱེན་ཟེར་རྒྱུ་རེད་བ། དེའི་གི་ཁ་དེ་མིང་གཞི་མ་ནིང་རེད། དེའི་ཕར་ཕྱོགས་ན་དེ་རྗེས་འཇུག་མ་ནིང་རེད། དེའི་ཕར་ཕྱོགས་ད་དེ་ཡང་འཇུག་གི་ཕོ་རེད་བ། ཡང་འཇུག་ཕོ་དེ་བྱས་དེ་བཟོ་དུས་ད་ཁོ་མིང་གཞི་དང་རན་པ་རེད་འདུག་དེ་ཡིན་ན་ཡང་དེ་འདྲ་བའི་རྗེས་འཇུག་ན་ཡིག་དེ་ཕར་ཕྱོགས་ཀྱི་ད་དྲག་དེ་སླེབས་པ་ཡིན་ཙང་ད་དྲག་དེ་ཕོ་རེད་བ། ཕོ་དེའི་དབང་གིས་ཡང་ཁོ་སྒྲ་དྲག་པོ་ཆགས་འགྲོ་གི་འདུག་དེ་སྒྲ་དྲག་པོ་ཆགས་པ་ཡིན་ཙང་དེ་ལྟ་བུ་དེ་ཨ་ནི་འདི་རེད་ཟེར། ད་ག་ཚོད་ཡང་སྒྲ་དྲག་པོར་འགྱུར་བའི་འགྱུར་བ་མ་ནིང་ཆགས་ཀྱི་འདུག་ཟེར་ནས། དངུལ་ཆུ་ཡབ་སྲས་གཉིས་ཀྱིས་འདི་ཡང་འདི་ཁ་ཐུག་དེ་ལ་བཅུག་སྒྲ་དྲག་པོར་འགྱུར་བའི་འགྱུར་བ་མ་ནིང་དེ་ལ་མིང་གཞི་ཕོ་གཙང་མ་ཡིན་པ། འོག་གི་ནི་ཡང་འཇུག་ད་ཡིན་མཁན། ཡང་འཇུག་ད་ཡོད་མཁན། མིང་གཞི་མ་ནིང་ཡིན་མཁན་རིགས་གཅིག་འདུག་དེ་ཡང་དྲག་པོར་འགྱུར་བའི་འགྱུར་བ་མ་ནིང་ཁོངས་སུ་ཡར་བཞག་དགོས་ཀྱི་འདུག་གསུངས་ནས། ད་དངུལ་ཆུ་ཡབ་སྲས་ཀྱི་མི་འདྲ་བ་གནང་ས་དེ་འདི་ཁ་ཐུག་དེ་རེད་དེ། ད་མི་འདྲ་བ་གནང་རྒྱུ་དེ་དེ་རེད་ད། འོ་དེ་འདི་ནང་ཡར་བཅུག་རེད། ད་སི་ཏུ་པཎ་ཆེན་བྱས་ན་འདི་ནང་བཅུག་ཡོད་མ་རེད་དེ། དེ་རེད། ད་མི་འདྲ་བ་གཅིག་དེ་རེད། དེ་ནས་ད་ཞན་པར་འགྱུར་བའི་འགྱུར་བ་མ་ནིང་དེ་ག་རེ་རེད་ཟེར་ན་མིང་གཞི་མོ་གི་རྗེས་སུ། ཨ་ནི་ཡང་འཇུག་མེད་པ་ཞུགས་པ། མ་འོངས་ག་ན་རོ་མགོ་ན་མགོན། མ་འོངས་ག་ར་མགར། མ་འོངས་ག་ལ་མགལ་ཟེར་རྒྱུ་རེད་བ། དེ་འདྲ་བའི་རྗེས་འཇུག་ན་ར་ལ་གསུམ་པོ་དེ་མིང་གཞི་མོ་ག་ཡིག་ལ་ཞུགས། དེ་ནས་དེའི་ཕར་ཕྱོགས་ལ་ཡང་འཇུག་ད་མེད་མཁན། དེ་ཚོ་ད་ཁོ་སྒྲ་ཞན་པ་གཅིག་པོ་དང་འཕྲད་སོང་བ། སྒྲ་ཞན་པ་གཅིག་པོ་དང་འཕྲད་མཁན་གྱི་རྗེས་འཇུག་མ་ནིང་ཡིན་པའི་ཆ་ནས་ནི་ཞན་པར་འགྱུར་བའི་འགྱུར་བ་མ་ནིང་ཟེར་ཏེ། རེད་བ། ཞན་དང་འཕྲད་ན་ཞན་པར་འགྱུར་བའི་འགྱུར་བ་མ་ནིང་ཟེར། ད་རྩ་བ་བྱས་ན་དྲག་དང་འཕྲད་ན་དྲག་པར་འགྱུར། ཞན་དང་འཕྲད་ན་ཞན་པར་འགྱུར་གསུངས་འདུག་དེ་ཡིན་གཅིག་གི་དེ་ནི་འགྱུར་བ་མ་ནིང་གཉིས་ཚར་རེད། ད་དངུལ་ཆུ་ཡབ་སྲས་བྱས་ན་དྲག་དང་འཕྲད་ན་དྲག་པར་འགྱུར་ཟེར་དེའི་ནང་ལ་ནང་གསེས་ཀྱི་གཉིས་བཤད་འགྲོ་གི་འདུག་བ། སྒྲ་ཡིན་ཏེ་མིང་གཞི་ཕོ་དང་འཕྲད་པའི། འོ་ལགས་སོ། དྲག་པར་འགྱུར་བ་གཅིག་མིང་གཞི་མ་ནིང་དང་དེའི་ཕར་ཕྱོགས་ཀྱི་ཡང་འཇུག་དྲག་པོ་དང་འཕྲད་མཁན་གྱི་དྲག་པར་འགྱུར་བའི་འགྱུར་བ་མ་ནིང་གཅིག་ཟེར་ནས་གཉིས་བཤད་སོང་ཨ། འོ་ཡ། ད་དེའི་གི་ང་ཚོ་དང་པོ་འགྱུར་བ་མ་ནིང་ཟེར་མཁན་དེ་ཚར། ད་དེ་ནས་གཉིས་ཀ་དག་དང་འཕྲད་གྱུར་ན་ཟེར་བཞིན་འདུག་བ། གཉིས་ཀ་དག་དང་འཕྲད་གྱུར་ན་ཟེར། ད་གཉིས་ཀ་དང་འཕྲད་མཁན་དེ་ལ་མཚན་ཉིད་མ་ནིང་ཟེར་དགོས་རེད་བ། དཔེ་ཡི་སྐབས་སུ་ནི་གང་ཟག་གང་ཞིག་ལ་ཕོ་མོའི་མཚན་མ་གཉིས་ཀ་དང་ལྡན་པ་ལ་མཚན་ཉིད་མ་ནིང་ཟེར་བ། དེ་ནང་བཞིན་ད་ལྟ་དོན་གྱི་སྐབས་སུ་རྗེས་འཇུག་ན་ར་ལ་གསུམ་པོ་དེ་ལ་མ་ནིང་བྱས། ཁོ་རང་མ་ནིང་། དེ་ལ་ནི་ཕོ་མོ་མ་ནིང་གི་རྟགས། ཕོ་མོ་གི་རྟགས་གཉིས་ཀ་དང་ལྡན་དགོས་ཀྱི་རེད་ཟེར་བ། གཉིས་ཀ་དང་འཕྲད་དགོས་པ་རེད། ད་གཉིས་ཀ་དང་འཕྲད་ཚུལ་དེ་ག་འདྲ་རེད་ཟེར་ན། མིང་གཞི་མོ་ཡིག་གི་མཐའ་ལ་ཡང་འཇུག་ད་ཞུགས་པ་ཡིན་ན་ཟེར། རེད་བ། མིང་གཞི་མོ་ཡིག་དེ་ནི་ཁོ་རང་མོ་རེད་བ། དེའི་ཕར་ཕྱོགས་དུ་ཡང་འཇུག་ད་སླེབས་ཡོང་དུས་ད་དེ་ནི་ཕོ་རེད་བ། དེ་ཡིན་ཙང་ད་ཕོ་མོ་གཉིས་ཀྱི་བར་དུ་དེ་ན་ར་ལ་གསུམ་པོ་དེ་སླེབས་པ་ཡིན་ཙང་དེ་འདྲ་བའི་རྗེས་འཇུག་གསུམ་པོ་དེ་ལ་དེ་ནི་མཚན་ཉིད་མ་ནིང་ཟེར་གི་རེད་ཟེར། ད་དཔེར་ན་ཆ་བཞག་པ་ན་ང་ཚོ་ག་ལ་བཏགས་གླ་ན་ད་གླན་ཟེར་བ། ག་ལ་བཏགས་གླ་ན་ད་གླན་ཟེར་དུས་ང་ཚོ་འདིར་ལྷན་པོ་རྒྱག་ཡ་ཞེས་པ། ད་དུག་ལོག་ལ་སོགས་པ་རེད་ཚར་དུས་དེ་ཡ་ལྷན་པོ་རྒྱག་ཡ་དེ་ལ་གླན་ཟེར་གི་འདུག་ད་ང་ཚོ་ཁ་སྐད་ནང་ལྷན་པོ་ལྷན་པོ་ཟེར་དེ་རེད་བ། ཡིན་གཅིག་གླན་པོ་ཟེར་དགོས་ཡོད་ས་རེད། གླན་པོ་ཟེར་གི། དེ་ནས་ཡང་སེམས་ཕར་ཞི་གནས་སྒྲུབ་པའི་སྐབས་སུ་སེམས་དེ་སེམས་ཡོང་ནས་ཡོང་དུས་དམིགས་པ་ལ་གླན་ཟེར་གི་མི་འདུག་པས། གླན་དུ་འཇུག་པ་ཅིག་ཟེར་གི་འདུག་ཨོ་དེ་ཚོ་ཡིན་ས་ཡོད། ད་འདི། ཨོ་དེ་རེད། ད་དེ་ནས་ག་ར་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་བཏགས་གྱུར་ཟེར་གི་རེད་བ། གྱུར་ཟིན་པ་ཟེར་ཏེ། དེའི་ཁ་ཐུག་ལ་མིང་གཞི་མོ་ག་ཡིག་དེ་བྱས། དེའི་གི་ཕ་གི་མཐའ་ཕ་གི་ལ་ནི་ཡང་འཇུག་ད་སླེབས་པ། མོ་དང་ཕོ་གཉིས་ཀྱི་བར་དུ་རྗེས་འཇུག་ར་མ་ནིང་དེ་ཡོད་པ་ཡིན་ཙང་དེ་ལ་ནི་འགྱུར་བ་མ་ནིང་ཟེར་བ། ག་རེ་ཟེར། མཚན་ཉིད་མ་ནིང་ཟེར། མཚན་ཉིད་མ་ནིང་། ཨོ་མཚན་ཉིད་མ་ནིང་ཟེར། ད་དེ་འདྲ་ཟེར་བ། ད་དེ་གི་ཕར་གང་ག་ལ་རིགས་འགྲེ་གཏོང་ཆོག་རེད། ད་དེ་དང་དེའི་རིགས་ཅན་ཐམས་ཅད་ལ་ཕར་རིགས་འགྲེ་གཏོང་བྱས་ན་སྟབས་བདེ་པོ་ཆགས་ཀྱི་འདུག་བ། དེ་གི་མཚན་ཉིད་མ་ངེས་ཟེར། ད་མཚན་ཉིད་མ་ངེས་རྩ་བའི་བསྟན་པ་ཡིན་ན་འདི་རེད་བ། གཉིས་ཀ་དག་དང་ཕྲད་གྱུར་ན། དེ་ནི་གཉིས་ཀ་ཅན་དུ་འགྱུར་ཟེར་ནས་དེ་གི་ནི་མཚན་ཉིད་མ་ངེས་དེ་བསྟན་གྱི་འདུག་ད་གཉིས་ཀ་དག་དང་མ་ཕྲད་ན་ཟེར་དུས། གཉིས་ཀ་དག་དང་མ་ཕྲད་ན། གང་དུ་ཡང་ནི་མི་འགྱུར་རོ་ཟེར་འདི་ད་དེ་གི་མཚན་མེད་མ་ངེས་ཟེར་བསྟན་རེད། ད་གཉིས་ཀ་དང་མི་འཕྲད་མཁན་དེ་ག་རེ་བྱ་དགོས་རེད་ཟེར་ན་མིང་གཞི་ཡང་ཕོ་མོ་གང་ཡིན་ཡོང་ས་མེད་པ། ད་མིང་གཞི་ལ་ག་རེ་ཡོང་དགོས་རེད་ཟེར་ན་མ་ནིང་ཁོ་ན་ཡོང་དགོས་ཀྱི་རེད་བ། མིང་གཞི་ཁ་ཆ་ད་པ་ཚ་གང་རུང་ཅིག་ཡོད་བསྡད་པ་བྱས། དེ་ནས་དེའི་ཕར་ཕྱོགས་ལ་རྗེས་འཇུག་ན་ར་ལ་གསུམ་གང་རུང་ཡོད་རེད་བ། དེ་ནས་དེའི་ཕར་ཕྱོགས་ལ་ཡང་འཇུག་དེ་ཡོང་ཆོག་ས་མ་རེད་བ་ད། ཡང་འཇུག་ཡིན་ན་ད་ས་གཉིས་པོ་དེ་ཡང་འཇུག་ད་ས་གཉིས་ཀ་ཕོ་ཡི་གེ་རེད་བ། དེ་ཡིན་ཙང་ད་ཁོ་ལ་སྒྲ་དྲག་པོ་འཕྲད་ས་ཡོད་ས་ཨེ་རེད་ཟེར་ན་ཡོད་ས་མ་རེད་བ། འོ་སི་ཏུ་པཎ་ཆེན་དེ་ག་དུས་དེ་ཕལ་ཆེར་ད་གིན་ཡི་གེ་ཡང་འཇུག་ཡོད་མཁན་ཅིག་ཡོད་བ། མ་ནིང་ཡང་འཇུག་ཡོད་མཁན་ཅིག་ཡོད་བ། དེ་ཡང་འཇུག་ཡོད་མཁན་མིང་གཞི་མ་ནིང་ཡིན་མཁན་གྱི་ཡང་འཇུག་ཅན་གྱི་རྗེས་འཇུག་མ་ནིང་གསུམ་པོ་དེ་ཡང་འདི་མཚན་མེད་མ་ནིང་ལ་མར་བཞག་ཡོད་ས་ཡོད་རེད་བ། འོ་ད་དངུལ་ཆུ་ཡབ་སྲས་གཉིས་ཀྱིས་དེ་ཡར་ལེན་ནས་ཡི་གེ་འགྱུར་བ་མ་ནིང་ལ་ཡར་བཏང་ཤག་དེར་ཁོ་རྒྱུ་མཚན་ཡོད་ར། ད་དེ་ངས་འདི་འོག་ནས་མར་བཤད་ཡ་ཡིན་ད་རེད་བ། འོ་ད་ཁོ་མཚན་མེད་མ་ནིང་ཟེར་མཁན་འདི་ག་འདྲ་ཅིག་དགོས་རེད་ཟེར་ན་མིང་གཞི་མ་ནིང་ཡིན་མཁན་རྐྱང་རྐྱང་ཁ་ཆ་ད་པ་ཚ་ཡིན་མཁན་རྐྱང་རྐྱང་བྱས་དེ་དེའི་ཕར་ཕྱོགས་ལ་རྗེས་འཇུག་ན་ར་ལ་གསུམ་གང་རུང་ཡོད་དོན་གྱི་ཁང་ཁ་ན་ཁན་ཁ་ར་ཁར་ཁ་ལ་ཁལ་ཞེས་པ་ལྟ་བུ། ཡང་འཇུག་མེད་མཁན། དེའི་རིགས་དེ་ཡིན་ན་ཁོ་ཚད་མ་དྲག་ཞན་གང་དུ་ཡང་མ་འཕྲད་པ་རེད་བ། ཚད་མ་དྲག་ཞན་གང་དུ་ཡང་མ་འཕྲད་པའི་རྗེས་འཇུག་རང་གི་ངོ་བོ་དེ་མ་ནིང་ཡིན་པའི་ཆ་ནས་ཨ་ནི་མཚན་མེད་མ་ནིང་ཟེར། ཡ། དེ་རེད། ད་དེ་ང་ཚོ་སི་ཏུ་དང་གྲགས་སྡེ་གཉིས་ཀའི་གི་དགོངས་པ་དེ་འགྲེལ་ཚུལ་མི་འདྲ་བ་ཁག་གཉིས་དེ་ཞུ་ཚར་ཡིན་ད་རེད་བ། ད་དེ་ག་དུས་སི་ཏུ་འགྲེལ་ཆེན་ནང་ལ་ད་གིན་ངས་དོགས་པ་ཡོད་རེད་ཟེར་རྒྱུ་བ་འདི་ར། སི་ཏུ་འགྲེལ་ཆེན་འདི་རིགས་གསུངས་འདུག་ད་མིང་གཞི་དྲག་ཞན་གཉིས་དང་མ་འཕྲད་པ་སྟེ་བར་མ་མ་ནིང་གི་ཡི་གེ་རྣམས་ལ་ཞུགས་པའི་ཚེ་ཟེར། མིང་གཞི་མ་ནིང་ཁ་ཆ་ད་པ་ཚ་ཟེར་བ། མིང་གཞི་མ་ནིང་ཁ་ཆ་ད་པ་ཚ་དེ་ཚོ་ལ་ཨ་ནི་རྗེས་འཇུག་ན་ར་ལ་གསུམ་དེ་ཞུགས་ཡོང་དུས། ཡང་འཇུག་ཡོད་མེད་ཇི་ལྟར་ཡང་རུང་གསུང་གི་འདུག་ཡང་འཇུག་ཡོད་ན་འདྲ་མེད་ན་འདྲ་གསུང་གི་འདུག་སྒྲ་དྲག་ཞན་གང་དུ་ཡང་མི་འགྱུར་བར་བར་མ་མ་ནིང་ཉིད་དུ་གནས་པ་སྟེ་ཟེར། ད་དེ་འགྱུར་བ་མཚན་མེད་མ་ནིང་རེད་གསུང་གི་རེད་བ། དེ་བྱེད་དུས། མིང་གཞི་མ་ནིང་ཡིན་མཁན་དེ་ལ་རྗེས་འཇུག་མ་ནིང་དེ་ཞུགས་ནས་དེ་ཕར་ཕྱོགས་ཡང་འཇུག་ཡོད་ན་འདྲ་མེད་ན་འདྲ་ཁྱད་པར་མེད། ཡང་འཇུག་ཡོད་མེད་གཉིས་ཀ། འོ་ལགས་སོ། དེ་ནི་འདི་ཡིན་གསུངས་རེད། ད་ལྟ་མཚན་མེད་མ་ནིང་ཡིན་གསུངས་བཞག་རེད། ད་དེ་ལ་དངུལ་ཆུ་ཡབ་སྲས་གཉིས་ཀྱིས་དམིགས་བསལ་དགག་པ་གནང་ཡོད་མ་རེད། དགག་པ་གནང་ཡོད་མ་རེད་དེ། དེ་སྒྲ་ཇི་བཞིན་པ་མི་བཟུང་བ་བྱས་ནས། ཡང་འཇུག་ཡོད་མཁན་གྱི་མིང་གཞི་མ་ནིང་ལ་འཇུག་བསྡད་མཁན་མ་ནིང་གསུམ་པོ་དེ། ཡི་གེ་འགྱུར་བ་མ་ནིང་ལ་ཡར་བཏང་བཞག་ཡོད་རེད། ད་དེ་འགྱུར་བ་མ་ནིང་ལ་བཏང་བཞག་ཡོད་རེད། དགག་བཞག་མཛད་ཡོད་མ་རེད་བ། ད་འདི་ངས་འདི་ནང་མར་དྲི་བ་དྲིས་ནས་དེ་གསལ་བཤད་བཟོ་གི་ཡོད་རེད། ད་འདི་ཡང་དྲི་བ་དྲིས་ལྟ་སི་གཏོང་བསྡད་དེ་ཚོ་ནག་པོ་འདྲ་དེ་འདྲ་བཟོ་བསྡད་གི་མ་རེད་བ། བཟོ་ག་ཅིག་ད་ང་འདྲ་ཅིག་ནག་པོ་བཟོ་ཐུབ་ཡ་ག་ཡོད་རེད། སོ་སོ་མར་ལྷུང་ཡ་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་ད་འདི་ཚོ་གསལ་བཤད་བཟོ་བ་ཡིན་ན་དེ་ནི་པོ་རིགས་པའི་ཐོག་ནས་གསལ་བཤད་བྱས་པ་ཡིན་ན་རིགས་པ་འཕེལ་ཡ་ཁྱད་པར་ཡོད་རེད་བ། དེ་བྱས་ནས་རེད། དེ་ཡིན་ཙང་ད་འདི་རེད་ད། ཞེས་གསུངས་པ་ལ་དཔྱད་པར་བྱ་བ་འདི་ཡོད་དེ། སྤྱིར། ཡང་འཇུག་གི་སྒྲ་གདངས་དྲག་པོ་དེས་མིང་གཞི་ཅི་འདྲ་ལ་ཞུགས་ཀྱང་རྗེས་འཇུག་མ་ནིང་དེ་ཉིད་སྒྲ་དྲག་པ་དང་འཕྲད་པར་འཇུག་ནུས་སམ་མི་ནུས་ཟེར་དྲི་བ་ཅིག་དྲིས་རེད་བ། ཧ་ལས་མིང་གཞི་ཕོ་མོ་མ་ནིང་གི་ཁྱད་པར་མེད་པ་བྱས། ཡང་འཇུག་དྲག་པོ་ནི་ད་ཡིག་དེ་དང་འཕྲད་པ་དེའི་ཚེ། རྗེས་འཇུག་ཁོ་རང་སྒྲ་དྲག་པ་རེད་ཟེར་ཐུབ་ཀྱི་རེད་དམ་ཟེར་ཐུབ་ཀྱི་མ་རེད་ཟེར་ནས་དྲི་བ་ཅིག་དྲིས། འཇུག་མི་ནུས་ཟེར་ཐུབ་ཀྱི་མ་རེད་ད་ཟེར་ན། དེ་ནི་དེ་ཡིན་ན་ག་ཡི་ད་བྱ་ཞིང་གྱུར་ར་ད་གྱུར་ཟེར་ནས་ད་གིན་ཡི་གེ་མཚན་ཉིད་མ་ནིང་ག་དུས་རེ་ཅིག་ལབ་རེད་བ། མཚན་ཉིད་མ་ནིང་ག་དུས་དེ་དེ་ལྟ་བུ་དེ་ག་རེ་རེད། མིང་གཞི་ཞན་པ་དེ་མིང་གཞི་མོ་ཡིག་དང་འཕྲད་ཀྱི་འདུག་བ། དེ་ཕར་ཕྱོགས་ཡང་འཇུག་དེ་སྒྲ་དྲག་པོ་ཡིན་ཙང་ཁོ་དྲག་ཞན་གཉིས་ཀའི་བར་དུ་ཆོད་པའི་ཆ་ནས་དེ་ནི་མཚན་ཉིད་མ་ནིང་ཟེར་གྱི་མི་འདུག་པས། རེད་བ། ཆོས་ཅན། ཡང་འཇུག་དྲག་པའི་བར་དུ་ཆོད་པའི་དྲག་ཞན་གཉིས་ཀ་དང་འཕྲད་ཅེས་ཁྱེད་ཀྱིས་གསུངས་པ་དང་རང་ཚིག་འགལ་ཟེར། ད་ལྟ་ཟེར་གཏོང་དགོས་རེད་བ། ཨོ་ཡ། དེ་རིགས་པ་དང་གཅིག་པ་ལེགས་རེད་བ་རེད། མིང་གཞི་གི་ཁྱད་པར་གང་མེད་པར་ཕར་ཕྱོགས་ཡང་འཇུག་དེ་སླེབས་པ་ཡིན་ན་ཁོ་སྒྲ་དྲག་པོ་དང་འཕྲད་ཟེར་དགོས་ཀྱི་འདུག་བ། དེ་ཡིན་ན་དེ་ནི་མིང་གཞི་མ་ནིང་དེ་དག་ལ་ཡང་འོ་ལགས་སོ། དེ་ཕར་ཕྱོགས་ཡང་འཇུག་ད་ཡིག་དང་འཕྲད་པ་ཡིན་ན་སྒྲ་དྲག་པོ་དང་འཕྲད་ཟེར་དགོས་ཀྱི་རེད་བ། དེ་རྟགས་གསལ་དེ་གཏོང་དགོས་རེད། ད་ཡང་ནུས་ཟེར་དེའི་འོག་དེ་ལ་གལ་སྲིད་ནུས་ཟེར་ན། མི་ནུས་ཟེར་ན་རང་ཚིག་འགལ་བ་དང་གཅིག་དང་རེད་བ། ངས་ནུས་ཟེར་ན་ནི་དེ་ནི་ཐ་ར་ད་ཐར་ཟེར་ནས་ང་ཚོ་མཐར་ཟིན་པ་ཟེར་ཡོད་རེད་བ། འཁོར་བ་ལས་ཡང་མཐར་ཟིན་པ་ཟེར་ཡིན་དུས་ཐ་ར་ད་ཐར་ཟེར་འབྲི་དགོས་རེད་བ། དེ་ལྟ་བུའི་གི་རྗེས་འཇུག་ར་དེ་ཟེར། དེ་ལྟ་བུ་ཡང་མིང་གཞི་མ་ནིང་དང་ཡང་འཇུག་དྲག་པ་དང་འཕྲད་པའི་ཕྱིར་སྒྲ་གདངས་དྲག་པར་འགྱུར་རོ། ཡང་འཇུག་ད་དེ་སྒྲ་དྲག་པ་ཡིན་ཙང་ཨ་ནི་དེའི་མ་ནིང་དེ་རྗེས་འཇུག་མ་ནིང་དེ་སྒྲ་དྲག་པོ་དང་འཕྲད་པ་ཟེར་དགོས་ཀྱི་རེད་བ། དེ་སྒྲ་དྲག་པོ་དང་འཕྲད་ན་དྲག་པར་འགྱུར་འགྲོ་གི་རེད་བ། དེ་སྒྲ་དྲག་པོ་དང་ཕྲད་ནས་དྲག་པོ་འགྱུར་བ་ཡིན་ན་ཡིན་ནི་གོང་གི་སྦྱོར་བ་མ་ཎི་ནང་འགྲོ་གི་རེད་པ། དེ་ཡིན་ཙང་འདི་མ་ཚད་མེད་མ་ཎི་ནི་བཞག་ན་འགྲིག་གི་མ་རེད། དེ་ཡི་གེ་ཡ་སྦྱོར་བ་མ་ཎི་ནི་གཏོང་ན་ཡག་གི་རེད་ཟེར་ནས་ད། དེ་གསལ་བྱེད་ཟེར་ན་འདྲ་ད་རིགས་པ་དེ་དེ་རེད་པ། ཡང་འདི་བྱེད། ཡང་འཇུག་དྲག་པ་དང་ཕྲད་པའི་ཕྱིར་སྒྲ་གདངས་དྲག་པར་འགྱུར་རོ། དེའི་ཕྱིར་དངུལ་ཆུ་ཡབ་སྲས་དང་བདག་གིས་སློབ་དཔོན་སོགས་བཞེད་པ་ལྟར་ཐ་ར་དང་ཐར་ལྟ་བུ་ནི་མིང་གཞི་མ་ནིང་དང་ཡང་འཇུག་དྲག་པ་གཉིས་ཀ་དང་ཕྲད་པས་སྒྲ་གདངས་རན་པའི་དྲག་པར་འཇུག་ན་ཅུང་བདེའོ་ཟེར་རེད། ད་ཡི་གེ་ཡང་སྦྱོར་མ་ནི་ཡར་གཏོང་བྱས་ན་ཡག་ག་འདུག་ཟེར། ད་ང་ཚོ་རིགས་པ་གཏོང་ནས་དེ་རྒྱུ་མཚན་བཤད་པ་ཡིན་ན་ད་ཡག་ཚར་བ་རེད། དེ་རེད་ད། ད་ཡང་ངས་འདིར་མ་ཅི་གསལ་བཤད་གཞན་པ་ཅིག་འདུག་ད་ཡང་ཅིའི་ཕྱིར་ག་ཡི་དུ་བྱ་ཞིང་བྱུ་ར་བྱུར་དུ་ལྟ་བུ་ཡང་འཇུག་ད་ཡོང་གི་དེ། མཚན་ཉིད་དང་ཐ་ར་དང་ཐར་དུ་ལྟ་བུ་འགྱུར་བ་མ་ནིང་དུ་འཇུག་ཅེ་ན་ཤེས་པར་བྱ་སྟེ། ཨོ་ལེ། ད་དེ་གཉིས་གཅིག་འགྱུར་བ་མ་ནིང་རེད། གཅིག་མཚན་ཉིད་མ་ནིང་རེད་ཟེར་ད་རེད་བ། དེ་ཁོ་ག་རེ་བྱས་ནས་འདི་འདྲ་བྱས་པ་བཞག་རེད་ཟེར་ན་རྒྱུ་མཚན་འདི་འདྲ་རེད། ཐ་ར་དང་ཐར་ལྟ་བུ། མིང་གཞི་ཐ་རང་ཉིད་སྒྲ་གདངས་རན་པ། མིང་གཞི་ཐ་དེ་མ་ནིང་རེད་བ། སྒྲ་རན་པ་ཡིན། དེ་ལ་ཞུགས་པའི་ར་ཡིག་གི་རྗེས་སུ་ཡང་འཇུག་ཕོ་སྟེ། ཡང་འཇུག་དེ་ནི་ཕོ་རེད་བ། དེ་སྒྲ་གདངས་དྲག་པ་ཞིག་ཞུགས་པའི་ཕྱིར་རན་པའི་ཐོག་ལ་དྲག་པ་དང་ཕྲད་པ་ཡིན་ན། སྒྲ་ཚོགས་དྲག་ཙམ་དུ་འགྱུར་བ་ཡིན་ཟེར། རེད་བ། སྒྲ་རན་པོ་ཅན་གོ་ལ་སྒྲ་དྲག་པོ་ཅིག་ཕྲད་པ་ཡིན་ན་ཡར་ལས་དྲག་པ་ཆགས་འགྲོ་གི་རེད་བ། དེ་རེད། ད་ག་ཡི་དུ་བྱ་ཞིང་བྱུ་ར་དང་བྱུར་དུ་ལྟ་བུ། མིང་གཞི་མོ་རེད། མིང་གཞི་ཁོ་རང་མོ་ཡིན་ཙང་སྒྲ་གདངས་ཞན་པ་རེད། ཞན་པ་རེད་བ། ད་དེ་ལ་ཞུགས་པའི་ར་ཡིག་གི་རྗེས་སུ་ཡང་འཇུག་ཕོ། སྒྲ་ཚོགས་དྲག་པ་ཞིག་འབྱུང་ཞིང་རྗེས་འཇུག་ར་ཡིག་དེ་དྲག་ཞན་གཉིས་ཀའི་བར་དུ་ཆུད་པ་ཡིན་ཙང་། དེ་ཁོ་ལ་མཚན་ཉིད་མ་ནིང་ཟེར་རེད། རེད་བ། མཚན་མ་གཉིས་ཀ་དང་ལྡན་གྱི་འདུག་བ། གོང་གི་མིང་གཞི་དེ་ནི་མོ་བྱས་སྒྲ་ཞན་པ་བྱས། ཕར་ཕྱོགས་ཡང་འཇུག་དེ་ནི་ཨ་ནི་སྒྲ་དྲག་པོ་བྱས། དེ་གཉིས་ཀྱི་བར་དུ་རྗེས་འཇུག་ན་ར་ལ་གསུམ་པོ་མ་ནིང་དེ་ཡོད་པ་ཡིན་ཙང་། གོང་འོག་གཉིས་ལ་ཕོ་མོ་གི་མཚན་མ་གཉིས་དང་ལྡན་མཁན། དེ་གི་བར་གྱི་མིང་གཞི་ག་རེ་ཟེར་རྗེས་འཇུག་མ་ནིང་ཡིན་ཙང་ཁོ་ལ་མཚན་མ་གཉིས་དང་ལྡན་པའི་མཚན་ཉིད་མ་ནིང་ཟེར་གྱི་རེད་ཟེར་བ། འོ་ཡ། ད་དེ་འདྲ་རེད་ཤག་ད་འདི་ཚོ་བྲིས་ཏེ། འོ་ལགས་སོ། དཔེ་ཡི་སྐབས་སུ་མཚན་ཉིད་མ་ནིང་མཚན་མེད་མ་ནིང་འགྱུར་བ་མ་ནིང་ཟེར་ནས་གསུངས་བཞག་གི་འདུག་བ། དེ་ང་ཚོ་དོན་གྱི་སྐབས་སུ་ད་ལྟ་སྐབས་སུ་བབ་པ་དོན་དེ་ཡི་གེ་རང་ལ་ཚུར་བསམ་བློ་གཏོང་རྒྱུ་བྱས་རེད་བ། ཡི་གེ་ཟེར་བ་དེ་ཡང་གཙོ་བོ་ང་ཚོ་སྒྲ་རང་ལ་བསམ་བློ་གཏོང་རྒྱུ་རེད་བ། བོད་དང་རྒྱ་གར་མཁས་པའི་ཡི་གེའི་མཚན་ཉིད་བཞག་ཡོང་དུས་ཡི་གེའི་མཚན་ཉིད་དེ་རྗོད་བྱེད་ངག་རང་ལ་བཞག་ཡོང་གི་འདུག་བ། སྒྲ་རང་ལ་བཞག་གི་འདུག་མ་གཏོགས་མི་གི་ཡི་གེའི་གཟུགས་ཤོག་གུ་འགའ་ལ་བྲིས་བཞག་པ་དེ་ལ་བརྩི་གི་མི་འདུག་ད་དེ་ཕྱི་རྒྱལ་དེ་ཚོ་མང་ཆེ་བ་ཡི་གེ་ཟེར་ཡོང་དུས་བྲིས་བཞག་པ་དེ་ལ་བརྩི་གི་ཡོད་ས་རེད་གོ། སྒྲ་ལ་བརྩི་གི་ཡོད་ས་མ་རེད་བསམ་བསམ་ར་ཞིག་འདུག་ཡིག་གཟུགས་མར་བྲིས་བཞག་ས་ཅིག་ཡོད་རེད་བ། བྲིས་བཞག་པ་དེ་ལ་ཡི་གེ་ཟེར་ནས་བརྩི་གི་ཡོད་ས་རེད་བསམ་པ་ཞིག་འདུག་འོ་ད་ང་ཚོ་བོད་ཀྱི་མཁས་པ་ཚོ་གི་དེ་ནི་ག་རེ་རེད། ཡི་གེ་ཟེར་མཁན་དེ་སྒྲ་རང་ལ་ངོས་འཛིན་གནང་བ་ཡིན་ཙང་དེ་ལ་སྒྲ་ལ་དྲག་ཞན་འདྲ་མི་འདྲ་བཤད་རྒྱུ་ཡོད་རེད་བ། དེ་རེད། དེ་གི་རྣམ་གཞག་དེ་རེད་འདུག་ད་དེ་ཡིན་ཕྱིན་ང་ཚོ་རྗེས་འཇུག་གི་ཇི་ལྟར་འཇུག་པ་བཤད་པ་ཟེར་དེའི་ཁ་ཐུག་གི་ནི་སྒྲ་ཡི་འཇུག་ཚུལ་དེ་ཚར་འདུག་འོ་ཡ། ད་སྒྲ་ཡི་འཇུག་ཚུལ་དེ་ཞུས་ནས་ད་ཕར་ཞིག་ད་དེ་རིང་དེ་བཞག་ཤོག